དེ་སྒྲ་དང་གང་སྒྲ། ད་དེ་སྒྲ་ནང་གང་སྒྲ་ཁྱེད་ནང་ད་ཕྲད་རང་དབང་ཅན་ནི་ཡང་ཊོ་པིག་གཉིས་ཟེར་ནོག་དེ་སྒྲ་ནང་གང་སྒྲ། ད་ང་དེ་དེ་སྒྲ་ཅི་ཟེར་ནོག་གང་སྒྲ་ཅི་ཟེར་ནོག་ཡང་དེ་སྒྲའི་གོག་ཤེས་སྒྲུབ་སྐྱག་གང་སྒྲ་གོག་ཤེས་སྒྲུབ་སྐྱག་ཟེར་ན། ད་ང་དེ་དེ་སྒྲའི་རྩ་ཚིག་པོ་ལྟ་ན་ཧ་ལ། གང་མིང་གི་ནི་ཡ་མཐའ་རུ། གསུམ་པ་ལ་ནི་ཨེ་སྦྱར་བ། ཐ་སྙད་དབང་དུ་གསུམ་ཡིན་ཏེ། དངོས་པོའི་དབང་དུ་བཞི་རུ་འགྱུར། དུས་ཀྱི་དབང་དུ་གཉིས་ཡིན་ནོ། ད་གང་མིང་ཡ་ནི་ཝོར་ཌ་ཅི་ཞིག་ཡིན་ན་ཁྱེད་ནང་དེ་བའི་མགོ་ཨ་ཁྱེད་ནང་ལ། དེ་བའི་མགོ་བ་ཁྱེད་ནང་དེ་གསུམ་པ་ཡ་ནི་ག་ང་ད། གསུམ་པ་ཡ་ནི་རྗེས་འཇུག་10འི་ནང་ནས་གསུམ་པ་བ་ལ་ག་ང་ད། ད་བ་ཁྱེད་ནང་དེ་ཨེ་སྦྱར་ར་ན་གཅིག་པོ་ཡ་ནི་ང་དེ་འགྲེང་བུ་སྦྱར་ར་ན་གཅིག་པོ་དེ་ཁྱེད་ནང་དེ་དེ་ཟེར་ཏེ་སྒྲུབ་པ་ནོག་ལ། ད་ཨི་བི་ནང་ད་དེ་སྒྲ་སྒྲུབ་ཚུལ་པོ་ཟེར་དོ་ནོག་དེ་ནས་དེ་སྒྲ་བ་ཁྱེད་ནང་ད་འཇུག་ཡུལ་ཙམ་ཡོད་ཀྱག་ཟེར་ན་ང་ད་གསུམ་ཡོད་ཀྱག་ཐ་སྙད་དངོས་པོ་ནང་ང་ད་ཅི་ཡོད་ཀྱག་ཟེར་ན། དུས་ཀྱི་དབང་དུ་ཟེར་ཏེ་ང་ད་གསུམ་ཡོད་ཀྱག་དེ་ནས་ཐ་སྙད་ཁོ་ར་ཁྱེད་ནང་ང་ད་གཉིས་ཡོད་ཀྱག་དེ་ནས་དངོས་པོ་ཁོ་ར་ང་ད་བཞི་ཡོད་ཀྱག་ཡང་དུས་ས་ཁྱེད་ནང་ང་ད་གཉིས་ཡོད་ཀྱག་ད་ང་དེ་མགོ་མ་ཁྱེད་ནང་ང་དེ་ཐ་སྙད་ཅི་ནོག་ཟེར་ན་ལ། ཐ་སྙད་པོ་ཁྱེད་ནང་ཅི་ནོག་ཟེར་ན། སྔར་མེད་ལ་གསར་དུ་བསྣན་པའི་བཏགས་པའི་ཐ་སྙད་ཙམ་གྱི་དབང་དུ་བྱས་ན་ཨེ་ན། སྔར་མེད་མཁན་ཅིག་སྔར་མེད་ཡ་ནི་སྔན་ལ་མེད་མཁན་ཅིག་ཁྱེད་ནང་གསར་དུ་ཡང་མགོ་མ་ནི་ང་ད་ཁྱེད་ནང་བཏགས་ཏེ་སྔན་ལ་མེད་མཁན་ཅིག་མགོ་མ་སྔན་ལ་མེད་མཁན་ཅིག་ང་དེ་སོ་མ་ཞིག་དེ་སེན་ཊེན་སི་པི་ནང་ང་དེ་ཡུས་ཤོད་ན་དེ་ཙོགས་ཤིག་ཁྱེད་ནང་ང་དེ་ཐ་སྙད་ཟེར་ནོག་ཡང་ནི་ང་ད་ཨི་ཀ་ཁྱེད་ནང་དེ་བོ་མགོ་མ་ནི་སྦྱར་ཅེས་བཤད་ཟེར་ད་ནོག་ད་ང་དེ་ཐ་སྙད་ཁོ་རའི་ནང་ང་ད་གསུམ་ཡོད་ཀྱག་ཐ་སྙད་འདས་མ་ཐག་པ། ཐ་སྙད་རྣམ་གྲངས་གཞན་ཅན་ནང་ཐ་སྙད་ཡ་ནི་གཞན་འདྲེན་ལག་ཆ་ཟེར་ལ། ད་ང་དེ་ཐ་སྙད་འདས་མ་ཐག་པ་ཅི་ནོག་ཟེར་ན། ང་ད་བརྗོད་བྱ་སྤྱིའི་དོན་ལ་མ་དཔྱད་པར་བརྗོད་ཚུལ་དེ་ཉིད་ལ་ཐད་ཀར་བཏགས་པའི་དུས་འདས་པ། བརྗོད་བྱ་སྤྱིའི་དོན་ལ་མ་དཔྱད་པ་ཟེར་ནས་དེ་ན་སེན་ཊེན་སི་ནང་ང་ད་མང་པོ་བྲིས་ཏོད་ཀྱག་ལ། དེ་ཅ་ལག་ཚང་མ་ང་དེ་མ་ལྟ་ལ་ཁྱེད་དེ་ན་མ་དཔྱད་པ་ཟེར་ན་ང་དེ་ཚང་མ་མི་ལྟ་ཅེས་ཡང་ཚང་མ་མ་ལྟ་ལ་ཁྱེད་ནང་བརྗོད་ཚུལ་དེ་ཉིད་ལ་ཡ་ནི་ཁོ་རའི་མེན་ཊོ་པིག་པོ་ལྟ་སྟེ་ཁྱེད་ནང་དེ་བ་ཁྱེད་ནང་ཌའི་རེག་ལི་ང་ད་ཁྱེད་དེ་ནང་དེ་ཟེར་ཏེ་བཏགས་ཅེས་བཤད་ཁྱེད་ནང་ང་དེ་ཐ་སྙད་འདས་མ་ཐག་པ་ཟེར་ནོག་ད་ཡིན་ན་ང་དེ་དཔེར་ན། ཨེ་ཞི་ཀ་བ་རིང་པོ་ཨིན་ན་ཚང་མ་མ་ལྟ་ཁོ་རའི་མེན་ཊོ་པིག་པོ་ཟེར། ད་ཨིན་ན་ཀ་བ་ཁྱེད་ནང་ཁོ་མེན་ཊོ་པིག་པོ་ན་ལ། དེ་བ་ཀ་བ་རིང་པོ་ཀ་བ་རིང་པོ་ནི་ཀ་བ་ཁོ་རའི་མེན་ཊོ་པིག་པོ་ཁྱེད་ནང་དེ་ཁྲ་བོ། ད་སྔན་ལ་མེད་མཁན་ཅིག་ང་དེ་སོ་མ་ཅི་བཏགས་སོང་དེ་བཏགས་སོང་། ཀ་བའི་རྒྱ་ཀ་དེ་ཡུས་ཤོད་སོང་ཧ་ལ། དེ་ཁྲ་བོ་དེ་ལ་ཟུར་ཡོད་དོ། དེ་ཀ་བ་བོ་ཁྱེད་ནང་སྔན་ལ་ཀ་བ་སྔན་ལ་ཁོ་རའི་མེན་ཊོ་པིག་པོ་ནོག་དེ་བའི་རྒྱ་ཀ་ཁྱེད་ནང་སྔན་ལ་མེད་མཁན་ཅིག་སོ་མ་ཞིག་ཁོའི་རྒྱ་ཀ་ཁྱེད་ནང་དེ་ཁྲ་བོ་དེ་ལ་ཟུར་ཡོད་ཟེར་ཏེ་དེ་རྒྱ་ཀ་ཁྱེད་ནང་དེ་བཏགས་ཅེས་བཤད་ཁྱེད་ནང་ང་དེ་ཐ་སྙད་འདས་མ་ཐག་པ་ཟེར་ནོག་ད་ང་དེ་གཉིས་པ་ནོག་ཐ་སྙད་རྣམ་གྲངས་གཞན་ཅན། རྣམ་གྲངས་གཞན་ཅན་ཟེར་ན་ཅི་ཟེར་ནོག་ཟེར་ན་སྔན་ལ་ང་དེ་གི་ཨེག་ཛམ་པལ་པོ་ང་དེ་ཡ་ན་ཁོའི་དཔེ་བརྗོད་པོ་ལྟ་ན། ཨེ་ཝེ་ཡ་གྱལ་དེ་ལ་ཡི་གེ་བྲིས་ཤིག་ལ་ལྟ་བུ། བྲི་གཞི་དངོས་སུ་མི་གསལ་ཡང་དེ་སྒྲའི་ཤུལ་དུ་ཤོག་བུ་ལྟ་བུ་དོན་གྱི་རྣམ་གྲངས་གཞན་ཞིག་སྦྱོར་རྒྱུ་ཡོད་པར་སྟོན་པ་ཞིག་ལ་ཟེར། ཡ་ནི། བྲི་གཞི་དེ་ལ་ཡི་གེ་བྲིས་ཤིག་ད་དེ་བོ་ང་དེ་སུ་བྲིས་ཅན་ང་ད་ཅང་ཨིན་ན་སྤེ་སི་ཕའི་མ་བཅོ་ཡོད་དོ་ནོག་ཡང་ན་བྲི་གཞི་དངོས་སུ་མི་གསལ་ཡང་སུ་བྲིས་ཅན་དེ་བོ་ང་ད་གསལ་པོ་མ་བཅོ་ཀྱག་མི་གསལ་ཡང་ང་དེ་གསལ་པོ་མ་བཅོ་ཀྱག་ཡང་དེ་གསལ་པོ་མ་བཅོ་ཡོད་པ་སང་དེ་སྒྲའི་ཤུལ་དུ་ཧ་ལ་ང་དེ་དེ་སྒྲའི་ཤུལ་ལ་ཁྱེད་ནང་ཤོག་བུ་ཙོགས་ལ་ཁྱེད་ནང་ཡང་རྣམ་གྲངས་གཞན་ཞིག་སྦྱར་ཏེ་ཡོད་ན་དེ་ཙོགས་ཤིག་ཁྱེད་ནང་ང་དེ་ཐ་སྙད་རྣམ་གྲངས་གཞན་ཅན་ཟེར་ནོག་དཔེར་ན་དེ་ལ་ཡི་གེ་བྲིས་ཤིག་ད་ཡི་གེ་བོ་ངས་སུ་ཞིག་བྲིས་ཤིག་ཅེས་ནོག་ཧ་ལ། དེ་བོ་ཟེར་ན་དེ་བོ་སུ་ཞིག་ཨིན་ཤིག་ཅེས་ནོག་པ། དེ་ན་ཙོགས་ལ་སུ་བྲིས་ཅན་དེ་བོ་ང་ད་ཀི་ལི་ཡར་ལི་མ་བཤད་ད་ཡོད་ད་ན་གཅིག་པོ་ཁྱེད་ནང་དེ་ཙོགས་ཤིག་ང་དེ་ཐ་སྙད་རྣམ་གྲངས་གཞན་ཅན་ཟེར་ནོག་ཡ་ནི་ཡང་དཔེ་བརྗོད་ཅིག་ང་དེ་བཏང་ན། དེ་ལ་ལྟོས་དང་ཨ་མའི་ཞལ་རས་ཡིད་ལ་དྲན་སོང་། དེ་ལ་ག་བ་ལྟ་ཅན་ང་ད་མ་ཟེར་ར་ནོག་དེ་བ་ལྟོས་སང་ང་ཨི་བོ་ཐོ་ན་གཅིག་པོ་ང་དེ་ངའི་ཨ་མའི་གདོང་པོ་ང་ཡིད་དུ་ཡོང་ཟེར་དོ་ནོག་ཧ་ལ། དེ་ན་ཟེར་དོ་ནོག་གི་ང་ད་ཁྱེད་ནང་སུ་བྲིས་ཅན་ཅི་ལྟ་ཅན་དེ་བོ་ང་ད་ཅང་སྤེ་སི་ཕའི་མ་བཅོ་ཀྱག་དེ་བོ་མ་བཅོ་ན་གཅིག་པོ་དེ་བའི་རྒྱ་གར་དེ་འདྲ་ང་དེ་དེ་བོ་ཡུས་བཅོས་ཏེ་ཡོད་ད་ན་གཅིག་པོ་དེ་ཙོགས་ཤིག་ཁྱེད་ནང་ང་དེ་རྣམ་གྲངས་གཞན་ཅན་ཟེར་ར་ནོག་ད་ང་དེ་གསུམ་པ་ཁྱེད་ནང་གཞན་འདྲེན་ལག་ཆ་ཅི་ནོག་ཟེར་ན། ཨིན་ན་བྱས་ན་རང་ཉིད་ཀྱི་ཤུལ་དུ་དོན་གཞན་ཞིག་མི་འཚོལ་ཀྱང་བརྗོད་བྱ་ལྷག་མ་འདྲེན་པ་ལ། རང་ཉིད་ཀྱི་ཤུལ་དུ་ཡ་ནི་རང་རང་ཡ་ལ་དེ་ཁོ་རང་ཅི་ཞིག་སྐོར་ལ་བྲིས་ཏེ་ནང་དེ་བའི་ཚབ་ས་ཤུལ་དུ་ཡ་ནི་དེ་བའི་ཚབ་ས་ལ་ཁྱེད་དེ་ནང་ཡང་ཊོ་པིག་ཅིག་ང་དེ་དོན་གཞན་ཞིག་མི་འཚོལ་ཀྱང་ནི་ཡང་ཊོ་པིག་ཅིག་ཧ་མ་གོ་ལ་ཁྱེད་ནང་དེ་ན་ཊོ་པིག་པ་ལ་དེ་ན་བརྗོད་བྱ་ལྷག་མ་འདྲེན་པ་དེ་ན་ཊོ་པིག་པའི་ཁྱེད་དེ་ནང་ལུས་ཏེ་ཡོད་ཀ་ནས་དེ་སེན་ཊེན་སི་པོ་ང་དེ་སྦྱར་ར་ན་གཅིག་པོ་དེ་ཙོགས་ཤིག་ཁྱེད་ནང་ང་དེ་ཅི་ཟེར་ནོག་ཟེར་ན་གཞན་འདྲེན་ལག་ཆ་ཟེར་ནོག་ད་ཨིན་ནི་དཔེ་བརྗོད་པོ་ཟེར་ན་ཤིང་བཅད་དེ་མེ་ལ་བུད། ཤིང་བོ་བཅད་དེ་ནང་མེ་གཏོང་ཟེར་དོ་ནོག་ཧ་ལ། ད་ཤིང་བོ་བཅད་དེ་ནང་ཁོའི་མཇུག་མ་ཁྱེད་ནང་ཡང་ཊོ་པིག་ཅིག་མ་སྦྱར་ར་ལ་ཁྱེད་ནང་དེ་ན་བའི་ཊོ་པིག་ལུས་ཏེ་ཡོད་མཁན་པོ་དེ་ན་སེན་ཊེན་སི་པའི་མཇུག་མ་ལུས་ཏེ་ཡོད་དོ་ནོག་ཧ་ལ། མཇུག་མ་ལུས་ཏེ་ཡོད་མཁན་པོ་དེ་ན་ཁ་སྦྱར་ར་ན་གཅིག་པོ་ཁྱེད་ནང་དེ་ཙོགས་ཤིག་ང་དེ་གཞན་འདྲེན་ལག་ཆ་ཟེར་ནོག་དཔེར་ན་ཤིང་བཅད་དེ་མེ་ཤིང་བོ་བཅད་བཅད་ན་ང་ད་པ་ཏ་ཀྱག་གི་ང་ད་མེ་ན་བཏང་དགོས་ས་ནོག་ད་ཡང་ཊོ་པིག་ཅིག་མ་སྦྱར་ར་རེ་ཁྱེད་ནང་དེ་ན་ཊོ་པིག་པོ་སྦྱར་ཏེ་ནོག་ཤིང་བོ་བཅད་བཅད་ནང་མེ་གཏོང་ཧེ་ཟེར་ཏེ་མེ་ཕུལ་ཟེར་ཏེ་ཧ་ལ། དེ་ཙོགས་ཤིག་ཁྱེད་ནང་ང་དེ་གཞན་འདྲེན་ལག་ཆ་ཟེར་ནོག་ད་ང་ད་ཐ་སྙད་དེ་སྟེང་ཁྱེད་ནང་ང་ད་དངོས་པོ་ཀྱག་ལ། དངོས་པོ་ཟེར་ན་ཅ་ལག་དངོས་པོའི་དབང་དུ་ང་ད་ཙམ་ཡོད་ཀྱག་ཟེར་ན་བཞི་ཡོད་ཀྱག་དེ་ཅི་ནོག་ཟེར་ན་དངོས་པོའི་ བདེན་པའི་དངོས་པོ། གསང་བའི་དངོས་པོ། བདག་གི་བའི་དངོས་པོ་ནང་ཕ་རོལ་པོའི་དངོས་པོ། ད་བདེན་པའི་དངོས་པོ་ཅི་ཡ་ཟེར་ནོག་ཟེར་ན། བདེན་པའི་དངོས་པོ་ཟེར་ན་ཏན་ཏན་ཡིན་མཁན་ཅིག་རི་ཡལ་ན་ཡིན་མཁན་ཅིག་ཁེ་ན་ང་ཏི་བདེན་པའི་དངོས་པོ་ཟེར་ནོག་ཧ་ལ། ད་ང་ཏི་ཨེག་ཛམ་པལ་ཅིག་བཏང་ན། དེ་རང་ཡིན་ནོག་ལ། དེ་ན་འོ་དེ་འོ་ཁེ་ན་ཏན་ཏན་རང་ཡིན་ནོག་ཧ་ལ་ཟེར་ཅེས་བཤད་ཁེ་ན་ང་ཏི་བདེན་པའི་དངོས་པོ་ནོག། དེ་ན་ང་ཏི་གསང་བའི་དངོས་པོ་ཟེར་ན་ང་ཏི་སི་ཀི་རེཊ་བོར་ཅེས་ཟེར་ན་ང་ཏི་གསང་ཅེས་ས་ལ་གཞན་མ་མི་བཤད་ཅེས། དཔེར་ན་དེ་ལ་མ་སྟོན་ཅིག། དེ་སུ་ཞིག་ནང་མ་སྟན་ཧེ་ཟེར་ནོག། ད་སུའ་མི་སྟན་ང་ཏི་མ་ཟེར་ར་ནོག། ད་ཡིན་ན་ཁེ་ན་དེ་མ་སྟོན་ཅིག་ཟེར་ན་ཁོའི་ཅ་ལག་ཤོད་ནོག། ཁོའི་སི་ཀི་རེཊ་བོར་ཏེ་ནོག་གི་དེ་ཁེ་ན་གཞན་མ་སྟན་ཅེས་མན་ཟེར་ཏེ་འོ་ཙོགས་ཤ་ཁེ་ན་གསང་བའི་དངོས་པོ་ཟེར་ནོག། དེ་ནས་བདག་གི་བའི་དངོས་པོ། བདག་ཟེར་ན་རང་ཧ་ལ་ང་ཏང་རང་། སོ་བདག་གི་བའི་དངོས་པོ་ཟེར་ན་རང་ངི་ཅ་ལག་ཞིག་ཅི་ནོག་ཟེར་ན། དཔེར་ན། ཁོ་བོས་གླེགས་བམ་དེ་ཀློགས་ཤིག། ཁོ་བོ་ཟེར་ན་ང་རང་ཧ་ལ། རང་ང་ཁེ་ན་ང་ཏང་ཁོ་བོ་ཟེར་ནོག། གླེགས་བམ་ཟེར་ན་ང་ཏི་ཀི་ཏབ་ཟེར་ནོག། ཡང་ཀློགས་ཤིག་ཟེར་ན་སིལ་ཅིག། རང་ཀི་ཏབ་པོ་སིལ་ཅིག་ཧེ་ཟེར་པ་རང་ཅ་ལག་རང་བུག་པོ་ཁེ་ན་རང་ཡིན་མཁན་བོ་གོ་ནོག་གི་རང་ཀི་ཏབ་པོ་སིལ་ཅིག་ཧེ། དེ་ཙོགས་ཤིག་ཁེ་ན་བདག་གི་བའི་དངོས་པོ་ཟེར་ནོག། དེ་ནས་ཕ་རོལ་པོའི་དངོས་པོ་ཟེར་ན་གཞན་མ་ཞིག་རང་མན་མཁན་གཞན་མ་ཞིག་ཧ་ལ། དེ་བ་ངེ་ནི་ཕ་རོལ་ཟེར་ན་ང་ཏང་ཡང་རང་མན་མཁན་གཞན་མ་ཞིག་ཡང་ང་ཏི་ཕ་རོལ་ཟེར་ནོག། ད་ཕ་རོལ་པོའི་ཅ་ལག་ཤ་ཁེ་ན་ཕ་རོལ་པོའི་དངོས་པོ་ཟེར་ནོག། དཔེར་ན། ཡིན་ན། ཁང་པ་དེ་ཡི་བདག་པོ་ཚེ་རིང་ཡིན། ད་ངས་ཨེག་ཛམ་པལ་ཁང་པ་དེ་ཡི་བདག་པོ་ཚེ་རིང་ལ། ཁང་པ་དེ་བའི་ཁང་པ་བའི་བདག་པོ་ཁེ་ན་ང་མན་མཁན་ཅིག་ཚེ་རིང་ཟེར་མཁན་ཅིག་ཡིན་ཧ་ལ། ཡ་ནི་ང་མན་ཨི་ཁང་པའི་མ་ལིག་ཁེ་ན་ཨི་ཁང་པའི་མ་ལིག་ཁེ་ན་ཚེ་རིང་ཡིན། ཚེ་རིང་པོ་གཞན་མ་ཞིག་ཟེར་དོ་ནོག་པ། ད་ཨི་ཁང་པའི་མ་ལིག་པོ་ཁེ་ན་ཚེ་རིང་ཟེར་མཁན་མི་ཞིག་ཡིན་ཧེ་ཟེར་ན་ཅིག་པོ་གཞན་མ་ཞིག་ཡིན་མཁན་ང་ད་ཧ་གོ་ནོག། དེ་ཙོགས་ཤིག་ཁེ་ན་ང་ཏི་ཕ་རོལ་པོའི་དངོས་པོ་ཟེར་ར་ནོག། དེ་ནས་དེ་སྟེང་ཡང་དུས་ལ་ཧ་ལ། དུས་ས་ང་ད་གཉིས་ཡོད་ཀྱག། དུས་ཀྱི་དབང་དུ་ཙམ་ཡོད་ཀྱག་ཟེར་ན་གཉིས་ཡོད་ཀྱག། འདས་པ་ནང་མ་འོངས་པ། འདས་པ་ཟེར་ན་ང་ད་བུད་ཚར་མཁན་དུས་ཚར་ལ་ཡ་ནི་པཱསྟ་པཱསྟ་ཡ་ནི། མ་འོངས་པ་ཟེར་ན་ང་ད་ཕིའུ་ཅར་ཡོང་ཅེས་ཤན་པོ། འདས་པའི་ད་ང་ཏི་དཔེར་ན་ན་ནིང་གི་ལོ་དེ་ལ་ཡ་ནི་ཧ་ལ་བུད་ཚར་མཁན་ནི་ལོ་བོ་ཟེར་དང་། ད་དེ་བས་ན་ང་ད་ན་ནིང་ཟེར་ན་ཅིག་པོ་དེ་པ་ད་ཆ་ནོག་གི་དེ་དུས་པོ་ཁེ་ན་ང་ད་པཱསྟ་ནོག་ཟེར་མཁན་ཅིག། མ་འོངས་པ་ཡ་ནི་ང་ད་ཡོང་ཅེས་ཤན་ནི་དུས་པོ། ད་དཔེར་ན་ང་ཏི་ཉི་མ་ཤར་བ་དུས་དེ་འགྲོ། ཉི་མ་གཅིག་ཤར་ར་ན་གཅིག་སང་ཉི་མ་ཤར་བའི་དུས་དེ་འདྲའོ། ཡ་ནི་ཐོ་རེ་ཉི་མ་ཤར་ཅེས་ཤན་ནི་དུས་པོ་ཡིན་ནོག་ཟེར་ད་ང་ད་ཁེ་ན་དེ་མ་འོངས་པ་ཡ་ནི་མི་ཡོང་ཡོང་ཅེས་ཤན་ནི་དུས་པོ་ང་ད་སྟན་ཏེ་ནོག། དེ་ཙོགས་ཤིག་ཁེ་ན་ང་ཏི་མ་འོངས་པ་ཟེར་ར་ནོག།